ངའི་མིང་ལ་ངག་དབང་ཐར་པ་ཡིན། ང་རང་བཙན་བྱོལ་ལ་འབྱོར་བའི་བོད་པ་ཞིག་ཡིན་ལ། ངའི་ནང་མི་ཚང་མ་བོད་ལ་ཡོད་རེད། གོ་སྐབས་འདི་བཟུང་ནས་ང་རང་གི་ཨ་ཁུ་སྲུང་སྐར་བློ་གྲོས་རྒྱ་མཚོ་ལགས་ཀྱི་ཆེད་དུ་ཞུ་གཏུག་བྱེད་ཀྱི་ཡོད། ད་2018་ཟླ་དང་པོའི་ཚེས་28་ཉིན་སྲུང་སྐར་བློ་གྲོས་རྒྱ་མཚོ་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་འཛམ་གླིང་ཞི་བདེ་དང་བོད་ཀྱི་རང་དབང་འགྲོ་བ་མིའི་ཐོབ་ཐང་དེ་ཚོའི་ཆེད་དུ་ཞི་རྒོལ་སྐད་འབོད་བྱས་ནས་རྒྱ་གཞུང་གིས་འཛིན་བཟུང་བྱས་པ་རེད། ད་ལན་གྱི་ཁྲིམས་ཆད་འདིའི་ཐོག་ནས་ཁྱོན་བསྡོམས་མི་ལོ་40་ལྷག་བཙོན་ཁང་ནང་སྡོད་དགོས་པའི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། ད་ལྟ་ཁོང་བཙོན་ཁང་གང་དུ་ཡོད་མེད་དང་ས་གནས་གང་དུ་ཡོད་མེད་ཐ་ན་ཁོང་གསོན་པོ་ཡོད་མེད་ཀྱི་གནས་སྟངས་ཤེས་རྟོགས་མེད་པའི་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ནང་མི་ཉེ་འབྲེལ་དེ་ཚོ་ལ་འབྲེལ་བ་བྱེད་མ་ཐུབ་ནས་ལོ་3་ལྷག་དེ་འདྲ་ཅིག་ཕྱིན་སོང་། ངའི་རེ་བ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་ཁོང་རང་གང་དུ་ཡོད་པ་རྩད་གཅོད་དང་། གཉིས་པ་ཁོ་རང་གི་ཚེ་སྲོག་ལ་སྲུང་སྐྱོབ། གསུམ་པ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་ཁོང་བཟའ་མི་གཉིས་གློད་གྲོལ་ཐུབ་ཐབས་བྱེད་རོགས་ཞེས་ཟེར་ནས་འབོད་སྐུལ་ཞུ་གི་ཡོད།